This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2145། རབ་བྱུང་17་པའི་ས་ཁྱི་ལོ་ཡི་བོད་ཟླ་3་པ་ཚེས་18་དང་། ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་5་པ་ཚེས་3། གཟའ་ཕུར་བུ་གི་ལས་རིམ་ཁག་རྣམ་པ་ཚོ་ལ་འགོད་གི་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་པའི་ཞབས་ཞུ་ཞུས་ནས་གི་ལོ་ངོ་20་བརྒལ་བའི་གི་རྒན་ཡོལ་འགྲོ་ཟིན་པ་ཁག་ཅིག་དང་། གཞན་ཡང་བཞུགས་སྒར་རྡ་རམ་ས་ལར་བཅའ་བཞུགས་ཀྱི་ལས་བྱེད་ཟུར་པ་ཁག་ཅིག་བཅས་ལ། ཕྱི་ཟླ་5་པ་གི་ཚེས་2་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་སྐབས་དོན་གླེང་མོལ་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འགོད་གི་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་པའི་ཞབས་ཞུ་ཞུས་ནས་གི་ལོ་ངོ་20་བརྒལ་བའི་གི་རྒན་ཡོལ་འགྲོ་ཟིན་པ་ཁག་ཅིག་དང་། གཞན་ཡང་བཞུགས་སྒར་རྡ་རམ་ས་ལར་བཅའ་བཞུགས་ཀྱི་ལས་བྱེད་ཟུར་པ་ཁག་ཅིག་བཅས་ལ། ཕྱི་ཟླ་5་པ་གི་ཚེས་2་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ས་གནས་ནས་གནས་ཚུལ་བཏང་གསལ་ལྟར་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2018་ལོ་ཡི་ཕྱི་ཟླ་5་པ་ཚེས་2་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་དུ། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཀྱི་ཞབས་ཞུ་ཞུས་ནས་གི་ལོ་ངོ་20་བརྒལ་ནས་ད་ཆར་རྒན་ཡོལ་དུ་འགྲོ་ཟིན་པ་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བ་དང་། ཁོང་རྣམས་ཀྱིས་མི་རེ་ངོ་རེ་ལ་བོད་ཀྱི་སྲོང་བཙན་སྒམ་པོ་ཡི་སྐུ་གནས་དང་། ལག་ཁྱེར་རེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོ་མའི་ཕྱག་ནས་གསོལ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དུ་བཙན་བྱོལ་ལ་ཞབས་སོར་འཁོད་རྗེས། ཕྱི་ལོ་1950་ལོར་སྐབས་དེར་བོད་གཞུང་སྒྲིག་འཛུགས་འདི་བཙུགས་པ་ནས་བཟུང་སྲི་ཞུ་ལས་བྱེད་འདེམས་སྒྲུག་གི་ཆེད་དུ། ཐོག་མར་ཕྱི་ལོ་1960་ལོ་ནས་ལས་བྱེད་བདག་གཉེར་ཁང་ཞེས་པ་དེ་གསར་འཛུགས་གནང་བ་དང་། དེའི་རྗེས་ལ་ཕྱི་ལོ་1992་ལོ་ནས་བཟུང་ལས་བྱེད་འདེམས་བསྐོ་ལྷན་ཁང་ཞེས་པ་ཞིག་དབུ་འཛུགས་གནང་བ་ནས་བཟུང་སྲི་ཞུ་ལས་བྱེད་ཚོ་ལ་སྲོང་བཙན་གྱི་གཟེངས་རྟགས་འབུལ་སྲོལ་འདི་འགོ་འཛུགས་གནང་ཡོད། ད་བར་རྒན་ཡོལ་འགྲོ་ཟིན་པའི་གི་མི་གྲངས་150་བརྒལ་བ་བྱུང་ཡོད་པ་དང་། ད་ལྟ་སྲོང་བཙན་གྱི་གཟེངས་རྟགས་འདི་ཐོབ་པ་ལ་གཞུང་ཞབས་ཞབས་ཞུ་ཞུས་ནས་ལོ་ངོ་20་ཧྲིལ་པོ་འཁོར་ཚར་བ་དང་། རྒན་ཡོལ་དུ་ཕེབས་ཚར་བ་ཞིག་དགོས་ཀྱི་ཡོད་པའི་གི་གནས་ཚུལ་ཐོན་གི། ཐའེ་ཝན་གྱི་རང་གནས་མནའ་མཐུན་ཞིག་གཞན་ལ་གྲོགས་པོ་སྒྲུབ་པ་ལ་ཕྲག་དོག་བྱས་པ་རེད་ཅེས་རྒྱ་ནག་གཞུང་འབྲེལ་མི་མང་གསར་ཤོག་གིས་གནས་ཚུལ་སྤེལ་གི། དེ་ཡང་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གི་ཕྱོགས་ནས་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ་ཞེས་པའི་གི་ལྷོ་ཨ་རི་ཡི་ཕྱོགས་ཀྱི་གི་རྒྱལ་ཁབ་དེ་ཡི་གི་རྒྱ་ནག་སྐམ་ས་ཆེན་པོ་ལ་གཞུང་འབྲེལ་གྱི་འབྲེལ་ལམ་བཙུགས་པ་ལ་དམིགས་ནས་གི་ཡུལ་དེ་ཡི་གི་དཔལ་འབྱོར་འཛུགས་སྐྲུན་གྱི་ཁེ་ཕན་གྱི་ཆ་རྐྱེན་འོག་ཡུལ་དེ་ཡི་གི་ངོས་ནས་ཐའེ་ཝན་དུ་གཞུང་འབྲེལ་གྱི་འབྲེལ་བ་མཚམས་འཇོག་བཞག་པ་དེའི་ཐད། ཐའེ་ཝན་གྱི་ཕྱོགས་ནས་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱ་ནག་གཞུང་གི་དཔལ་འབྱོར་རོགས་རམ་གྱི་ཁེ་ཕན་རྫུན་མ་དེ་ལ་ངོས་ལེན་བྱས་པ་རེད་ཅེས་བརྗོད་ཡོད་པ་རེད། ཡང་ཐའེ་ཝན་ཕྱོགས་ཀྱི་གཞུང་འབྲེལ་མི་སྣ་ཞིག་གིས་རྒྱ་ནག་གཞུང་གིས་ཨ་སྒོར་དུང་ཕྱུར་30་གྱི་དཔལ་འབྱོར་གྱི་རོགས་རམ་བྱས་ནས་གི་སྐྱེད་ཀ་དམའ་བོ་གི་སྒོ་ནས་མ་དངུལ་གཏོང་རྒྱུ་ཡི་ཁས་ལེན་བྱས་པ་དེ་ནི་ཁ་སྟོང་ཚིག་སྟོང་ཞིག་རེད་ཅེས་བརྗོད་ཡོད་པ་ལྟར། ཡ་ལན་སློག་ཐབས་སུ་རྒྱ་ནག་མི་དམངས་ཉིན་རེའི་ཚགས་ཤོག་གི་གླེང་བརྗོད་དུ། ཐའེ་ཝན་དམངས་གཙོ་དབང་འཛིན་གྱི་ཐག་གཅོད་འདི་ལ་མཐུན་དང་མི་མཐུན་པའི་གི་སྒོ་ནས་ཁ་རྡུང་གཏོང་ཐབས་བྱས་ཡོད་ཀྱང་། དོན་དག་ངོ་མ་ནི་ཌོ་མི་ནི་ཀན་སྤྱི་མཐུན་རྒྱལ་ཁབ་ཀྱིས་ཐའེ་ཝན་བཞག་སྟེ་རྒྱ་ནག་ལ་འབྲེལ་བ་བཟོས་པ་དེ་ནི་དུས་གཅིག་གི་ཆ་ནས་ལྡོག་ཐབས་མེད་པའི་གི་ཁ་ཕྱོགས་ཤིག་ཡིན་ལ། དེ་ནི་མི་མང་གི་དགོས་འདུན་ཞིག་ཀྱང་ཡིན་ཞེས་བརྗོད་ཡོད་པའི་གི་གནས་ཚུལ་ཐོན་གི། སུའེ་ཏེན་གྱི་གོ་མཚོན་ཞིབ་འཇུག་ལས་ཁུངས་ཀྱིས་གཟའ་ལྷག་པ་ནས་གསུངས་པར་གཞིགས་ན། འཛམ་གླིང་ཁྱོན་ཡོངས་ནས་དམག་དོན་གྱི་ཐོག་ལ་གཏོང་བའི་གི་འགྲོ་སོང་དེ་ཕྱི་ལོ་2016་ལོ་དང་བསྡུར་བ་ཡིན་ན། བརྒྱ་ཆ་1.1་ཡར་འཕར་ཡོད་པ་རེད་ཅེས་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཌེན་མཱག་གི་རྒྱལ་ས་ཨོ་པན་ཧ་གོན་ནས་ཨེ་བི་གསར་ལས་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། འཛམ་གླིང་ཁྱོན་ཡོངས་ནས་དམག་དོན་གྱི་ཐོག་ལ་འགྲོ་སོང་གཏོང་ཡ་ལ་ཡར་འཕར་ནས་གི་ཁྱོན་བསྡོམས་གི་དུང་ཕྱུར་སྟོང་ཕྲག་གཅིག་དང་ཚེག 739་ཡིན་པ་དང་། དེ་ནི་ཕྱི་ལོ་2016་ལོ་དང་བསྡུར་བ་ཡིན་ན། བརྒྱ་ཆ་1.1་ཡར་འཕར་ཡོད་པ་རེད་གི། ཡང་སི་ཊོག་ཧོམ་གྱི་རྒྱལ་སྤྱིའི་ཞི་བདེ་ཞིབ་འཇུག་ཁང་གིས་བརྗོད་པར་གཞིགས་ན། རྒྱ་ནག་གིས་འདས་པའི་གི་ལོ་ངོ་20་ཡི་ནང་ལ་མུ་མཐུད་ནས་གི་དམག་དོན་གི་འགྲོ་སོང་དེ་ཡར་འཕར་བཞིན་པ་རེད། ར་ཤི་ཡ་གི་དམག་དོན་གི་འགྲོ་སོང་དེ་ནི་ཕྱི་ལོ་1998་ལོ་ནས་བཟུང་ད་རིང་ཐེངས་དང་པོ་མར་ཆག་ཡོད་པ་རེད་གི། ཨ་རིའི་དམག་དོན་གི་འགྲོ་སོང་དེ་ལོ་སྔོན་མ་དང་འགྱུར་བ་གང་ཡང་འགྲོ་མེད་པ་རེད། སི་པི་རིའི་ཞིབ་འཇུག་འགན་འཛིན་ཇོན་སི་ཨེ་ལི་སོན་གྱིས་འཛམ་གླིང་ནང་ལ་དམག་དོན་གྱི་འགྲོ་སོང་དེ་མུ་མཐུད་ནས་གི་མཐོ་རུ་འགྲོ་བཞིན་པ་དེ་ནི་བློ་འཚབ་བྱེད་དགོས་པ་རང་བཞིན་ཅིག་རེད། དེ་ཡིས་རྐྱེན་པས་འཛམ་གླིང་ནང་ལ་ཞི་བདེ་ཐོག་ལ་ཐག་གཅོད་ཡོང་བའི་གི་རེ་བ་རྒྱག་མཁན་ཚོ་ཡི་གི་རེ་བ་འདི་ལ་གཏོར་བཤིག་ཏུ་གཏོང་བ་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་སི་པི་རི་གིས་བརྗོད་པར་གཞིགས་ན། ཕྱི་ལོ་2017་ལོ་ལ་གོ་མཚོན་གྱི་ཐོག་ལ་འགྲོ་སོང་གཏོང་མཁན་གྱི་རྒྱལ་ཁབ་ཆེ་ཤོས་ལྔ་པོ་དེ་ནི་ཨ་མི་རི་ཀ་དང་རྒྱ་ནག་སོ་ཏི་ཨ་ར་བི་ཡ། ར་ཤི་ཡ་དང་རྒྱ་གར་བཅས་ཡིན་པ་རེད། དེ་ཚོ་ཡི་ཁྱོན་བསྡོམས་ཀྱི་འགྲོ་སོང་དེ་ནི་བརྒྱ་ཆ་60་ལྷག་ཙམ་བརྒལ་གྱི་ཡོད་པའི་གནས་ཚུལ་ཐོན་གི། ཧྥ་རན་སི་གི་སྲིད་འཛིན་མ་ཁོ་རོན་མཆོག་ནས་གི་རྒྱ་ནག་གིས་རྒྱ་གར་དང་ཞི་བདེ་རྒྱ་མཚོ་ཡི་ཁུལ་དུ་རང་གི་དབང་ཤུགས་ཁྱབ་གདལ་གཏོང་བཞིན་པ་དེར་ད་རིང་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཧྥ་རན་སི་གི་སྲིད་འཛིན་མ་ཁོ་རོན་མཆོག་གིས་ཨོ་སི་ཁྲུ་ལི་ཡ་གི་གྲོང་ཁྱེར་སིད་ནིའི་ནང་གཞུང་འབྲེལ་གྱི་གཟིགས་སྐོར་ཕེབས་པའི་སྐབས། རྒྱ་ནག་དང་དམངས་གཙོ་ཡི་རྒྱ་གར་གཉིས་ལ། ཧིན་རྡུ་ཕེ་སི་ཕིག་གིས་ཟེར་བའི་གི་རྒྱ་གར་དང་ཞི་བདེ་རྒྱ་མཚོ་ཡི་མངའ་ཁུལ་ཐོག་རྒྱལ་ཁབ་ཅིག་གི་དབང་ཤུགས་ཁྱབ་གདལ་དང་ཡང་ན་བཙན་དབང་གི་ཐོག་ནས་སྲུང་སྐྱོབ་བྱ་རྒྱུ་ཡི་འགན་འཁྲི་གཅིག་མཚུངས་ཡོད་པ་སྐོར་གསུངས་ཏེ། ཁུལ་དེར་རྒྱ་ནག་གི་དབང་ཤུགས་ཁྱབ་གདལ་གཏོང་བཞིན་པ་དེར་དམིགས་བསལ་གྱི་གླེང་སློང་བྱས་ཡོད་པ་རེད་འདུག་ཡང་ཁོང་གིས་གལ་འགངས་ཆེ་ཤོས་དེ་ནི་མངའ་ཁུལ་དེའི་ནང་ལ་ཁྲིམས་ལུགས་གཞི་ལ་བཞག་པའི་གི་ཐོག་ནས་ཡར་རྒྱས་ལས་དོན་མི་ཉམས་རྒྱུན་འཛིན་བྱེད་དགོས་པ་དེ། མངའ་ཁུལ་དེའི་གི་དབང་ཤུགས་ཆ་སྙོམས་ཀྱི་ཐོག་ནས་སྲུང་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོ་རེད་ལ། གང་ལྟར་རྒྱ་གར་དང་ཞི་བདེ་རྒྱ་མཚོ་ཡི་མངའ་ཁུལ་ལ་རང་གི་དབང་ཤུགས་ཁྱབ་གདལ་གཏོང་མཁན་དེ་མི་དགོས་པ་དེ་གལ་འགངས་ཆེན་པོ་ཞིག་ཡིན་པ་སྐོར་གསུངས་ཡོད་པ་རེད། ཞི་བདེ་རྒྱ་མཚོ་ཡི་ནང་ཧྥ་རན་སི་གི་མངའ་ཁོངས་ཀྱི་མཚོ་གླིང་མང་པོ་ཞིག་ཡོད་པ་རེད། ཡང་རྒྱ་ནག་གིས་ཞི་བདེ་རྒྱ་མཚོ་ཡི་ཁུལ་དུ་རང་གི་སྟོབས་ཤུགས་དར་འཕེལ་གཏོང་ཐབས་བྱེད་མིན་ལ་བརྟེན་ནས་གི་མངའ་ཁུལ་དེའི་ནང་ལ་སྟོབས་ཤུགས་ཆ་སྙོམས་མེད་པ་ཆགས་རྒྱུ་ཡི་ཉེན་ཁ་ཡོད་སྟབས། ཨོ་སི་ཁྲུ་ལི་ཡ་ལ་ཡང་འཇིགས་སྣང་དང་བློ་འཚབ་ཇེ་ཆེ་དུ་འགྲོ་བཞིན་པ་མ་ཟད། ཨོ་སི་ཁྲུ་ལི་ཡ་གི་ཁྱིམ་མཚེས་རྒྱལ་ཁབ་ནིའུ་ཛི་ལན་ཌི་གིས་ཀྱང་ཞི་བདེ་རྒྱ་མཚོ་ཡི་ནང་གི་གླིང་ཕྲན་ཞིག་ཡིན་པའི་གི་ཆ་ནས། རྒྱལ་ཁབ་ཁག་ཅིག་གི་ནང་རྒྱ་ནག་གི་ཕྱི་འབྲེལ་ཐབས་ཇུས་ཀྱི་ཐོག་ནས་རང་གི་གནོན་ཤུགས་ཇེ་ཆེ་དུ་གཏོང་བཞིན་པར་སེམས་འཚབ་ཡོད་པ་སྐོར་བསམ་ཚུལ་བཏོན་ཡོད་པའི་གི་གནས་ཚུལ་ཐོན་གི། ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་དབྱིན་མཆོག་གིས་རེས་གཟའ་ལྷག་པ་ཉིན་གལ་ཏེ་བྱང་ཀོ་རི་ཡ་གི་མཉམ་དུ་ཞི་བའི་གི་གྲོས་མཐུན་བཞག་པ་ཡིན་ནའང་། ལྷོ་ཀོ་རི་ཡ་ནང་ལ་རྟེན་གཞི་བྱས་པའི་ཨ་མི་རི་ཀ་གི་དམག་དཔུང་ཁག་ལྷོ་ཀོ་རི་ཡ་ནས་ཕྱིར་འཐེན་རྒྱག་གི་མ་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་རེས་གཟའ་ལྷག་པ་ཉིན་AFP་གསར་ལས་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། ལྷོ་བྱང་ཀོ་རི་ཡ་གཉིས་པོ་དུས་རབས་ཉི་ཤུ་ལོ་རབས་50་ཡི་ནང་ནས་བཟུང་དམག་འཁྲུག་མཚམས་འཇོག་བཞག་པའི་གི་རྣམ་པ་ཡོད་ན་ཡང་། མུན་ཇེ་དབྱིན་དང་ཁིམ་ཇོང་ཨུན་ནས་གཟའ་འཁོར་སྔོན་མ་ཡི་ནང་ལ་དོན་སྙིང་ལྡན་པའི་གི་ཆེས་མཐོ་ཡི་ལྷན་ཚོགས་ཐོག་ཡུན་རིང་གི་གྲོས་མོལ་བཞག་པ་དེར། ལོ་ངོ་65་གི་རིང་ལ་དམག་འཁྲུག་མཚམས་འཇོག་བྱས་པའི་གི་གྲོས་མཐུན་གཉིས་པ་དེ་ཡང་བསྐྱར་བཞག་ཡོད་པ་རེད་འདུག་ལྷོ་ཀོ་རི་ཡ་ནང་བཅའ་བཞུགས་ཨ་མི་རི་ཀ་གི་དམག་དཔུང་ནི། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་མཐུན་ཕྱོགས་འབྲེལ་བའི་གི་གནད་དོན་ཞིག་ཡིན་པ་ལས། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གི་ཞི་བའི་གྲོས་མཐུན་དང་འབྲེལ་བ་ཡོད་མ་རེད་ཅེས་ལྷོ་ཀོ་རི་ཡ་སྲིད་འཛིན་གྱིས་གསུངས་ཡོད་པ་རེད། སྤྱི་ཚེས་2་ཉིན་ལྷོ་ཀོ་རི་ཡ་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཁིང་ཡིན་ཆིང་གིས་གསར་འགོད་པ་ཚོ་ལ། སྲིད་འཛིན་མུན་ཇེ་དབྱིན་མཆོག་གིས་ཨ་མི་རི་ཀ་གི་དམག་དཔུང་ལྷོ་ཀོ་རི་ཡ་ནང་ལ་ཕྱིར་འཐེན་གནང་མིན་གྱི་གནད་དོན་ཐད་དྲི་བ་དྲིས་ལན་བྱེད་པའི་སྐབས་ཀྱང་། ལྷོ་ཀོ་རི་ཡ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་དཔུང་ནི། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་བར་གྱི་མནའ་མཐུན་གྱི་འབྲེལ་བ་ཞིག་ཡིན་པ་ལས། ཀོ་རི་ཡ་གླིང་ཕྲན་གྱི་ཞི་བདེ་གྲོས་མོལ་བཞག་མེད་དང་འབྲེལ་བ་གང་ཡང་ཡོད་མ་རེད་ཅེས་གསུངས་ཡོད་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་གར་གྲོང་ཁྱེར་ཁམ་ཕུག་ཞེས་པ་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་མཁའ་རླུང་སྦགས་བཙོག་ཆེ་ཤོས་ཀྱི་གྲས་སུ་བཞག་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཧྥ་རན་སིའི་གསར་ལས་ཁང་གིས་ཚེས་2་ཉིན་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་གར་གྱི་གྲོང་ཁྱེར་ཁམ་ཕུག་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་མཁའ་རླུང་སྦགས་བཙོག་ཆེ་ཤོས་ཀྱི་གྲས་སུ་ཚུད་པའི་གི་ཉེར་ལེན་གྱིས་གྲོང་ཁྱེར་དེ་ཡི་གི་གནས་སྡོད་མི་མང་རྣམས་ཀྱིས་གི་གཟའ་ལྷག་པ་ཉིན་མི་འདོད་པའི་གི་རྣམ་འགྱུར་བསྟན་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་མཁའ་རླུང་སྦགས་བཙོག་གི་གྲས་སུ་རྒྱ་གར་གྲོང་ཁྱེར་50་ཚུད་ཡོད་པའི་གི་ནང་ནས་ཁམ་ཕུག་གྲོང་ཁྱེར་དེར་ཧ་ཅང་གི་སྡུག་ཤོས་ཤིག་ཡིན་པ་དང་། གྲོང་ཁྱེར་དེ་བཞིན་སྒོ་དང་སྒོ་ཁང་སོགས་ཀྱི་གི་བཟོ་གྲྭ་ཡི་སྐད་གྲགས་ཡོད་སར། རྒྱ་གར་རྒྱལ་ས་ལྡི་ལི་དང་ཨང་ཀི་གྲོང་ཁྱེར་དུ་ཡང་འཛམ་གླིང་རྒྱལ་ཁབ་100་ཡི་གི་གྲོང་ཁྱེར་4300་ཡི་ནང་གི་མཁའ་རླུང་སྦགས་བཙོག་གི་གྲས་སུ་ཚུད་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བཏོན་པའི་གི་མཁའ་རླུང་དྭངས་གཙང་གི་ཚད་གཞི་དེ་ནི་རྒྱ་གར་གྱི་གྲོང་ཁྱེར་ཁམ་ཕུག་ལྡབ་ལྔར་སྡུག་ཏུ་ཕྱིན་ཡོད་པ་སྐོར་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། དེ་ནས་ད་རིང་ང་ཚོ་དམིགས་བསལ་གྱི་གསར་འགྱུར་ནང་རྒྱ་ནག་གི་ངལ་རྩོལ་དུས་ཆེན་ཉིན་མོ་དང་བསྟུན་ནས་གི་ཡུལ་དེ་ཡི་གི་ཞིང་ཆེན་མང་པོ་ཞིག་གི་ནང་དུ་མོ་ཊ་རྒྱུན་འདུག་ཆེན་པོ་གཏོང་མཁན་ཁ་ལོ་བ་རྣམས་ཀྱི་གི་གླ་ཆ་སྤར་དགོས་པའི་གི་དགོས་འདུན་བཏོན་ཏེ་ལས་མཚམས་བཞག་ནས་གི་ངོ་རྒོལ་རྒྱག་བཞིན་པ་སྐོར་བསོད་ནམས་ལྷ་མོ་གིས་ཕྱོགས་སྒྲིག་བྱས་པ་དེ་ཉན་རོགས་ཞུ། ཕྱི་ཟླ་5་པའི་ཚེས་1་སྟེ་རྒྱ་ནག་གི་ལྔ་གཅིག་ངལ་རྩོལ་དུས་ཆེན་ཉིན་མོ་དང་བསྟུན་ནས་རྒྱ་ནག་གི་ཞིང་ཆེན་མང་པོ་ཞིག་གི་ནང་ལྗིད་ཏིག་འཕྲུལ་འཁོར་ཁ་ལོ་བ་རྣམས་ཀྱིས་ཁོང་ཚོའི་གླ་ཕོགས་སྤར་དགོས་པའི་དགོས་འདུན་བཏོན་ཏེ་ལས་མཚམས་བཞག་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་རེད་འདུག། དེ་ཡང་རྒྱ་ནག་གི་ཀོང་ཏུང་དང་ཧྥུ་ཅན། ཅང་སུའུ། ཀྲེ་ཅང་། དེ་བཞིན་སི་ཁྲོན་དང་ཅང་ཞི། ཧུ་ནན་སོགས་རྒྱ་ནག་གི་ཞིང་ཆེན་མང་པོ་ཞིག་གི་ནང་དུ། ལྔ་གཅིག་ངལ་རྩོལ་དུས་ཆེན་གྱི་སྔ་ནུབ་ནས་བཟུང་ལྗིད་ཏིག་འཕྲུལ་འཁོར་ཁ་ལོ་བ་མང་པོ་ཞིག་ནས་ལས་མཚམས་བཞག་སྟེ་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་པ་དང་། དེའི་ཐད་ཕྱི་ཟླ་5་པའི་ཚེས་1་ཉིན་ཧུ་ནན་ཡུང་ཀྲོའུ་ས་ཁུལ་གྱི་ལྗིད་ཏིག་འཕྲུལ་འཁོར་ཁ་ལོ་བ་ཞིག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་གསུངས་ན། ཁོང་གིས་རང་གི་ལས་རོགས་རྣམས་དང་ལྷན་དུ་ལས་མཚམས་བཞག་ནས་ངོ་རྒོལ་ལས་འགུལ་སྤེལ་ཏེ་ཁོང་ཚོའི་གླ་ཕོགས་སྤར་དགོས་པའི་དགོས་འདུན་འདོན་གྱི་ཡོད་པ་དང་། ལས་འགུལ་དེའི་ནང་ཁོང་ཚོའི་ས་ཁུལ་ནས་ཁྱོན་ལྗིད་ཏིག་འཕྲུལ་འཁོར་གྱི་ཁ་ལོ་བ་མི་གྲངས་80་ཙམ་མཉམ་ཞུགས་བྱས་ཡོད་སྐོར་སོགས་བརྗོད་འདུག། དེ་ཡང་ཁོང་གིས། 我们现在是永州区，永州区的工资平均水平大概是5000多到6000的样子，不超过6000。 དེ་ཡང་ཁོང་གིས་ང་ཚོ་ཡུང་ཀྲོའུ་ས་གནས་སུ་ཆ་སྙོམས་ཀྱི་གླ་ཕོགས་རྒྱ་སྒོར་5000་ནས་6000་ཙམ་ཡིན་ཞིང་། ང་ཚོས་རྒྱ་སྒོར་7500་ལ་སྤར་དགོས་པ་དང་། དེ་མིན་ལས་ཀ་ཡང་དུ་བྱས་ན་ཆུ་ཚོད་རེ་ལ་རྒྱ་སྒོར་30་ནས་50་བར་ཁ་སྣོན་སྤྲད་དགོས་པའི་དགོས་འདུན་འདོན་གྱི་ཡོད་སྐོར་སོགས་བརྗོད་འདུག། དེ་བཞིན་ཡང་མི་གཞན་ཞིག་གིས་ཁོང་ཚོའི་ལས་ཀ་དེ་ནི་ཉེན་ཁ་ཆེ་བའི་ལས་ཀ་ཞིག་ཡིན་ནའང་གླ་ཕོགས་འཕར་སྣོན་གང་ཡང་བྱེད་ཀྱི་མེད་ཅིང་། ལོ་6་གི་སྔོན་ལ་ཁོང་གིས་ལས་ཀ་དེ་འགོ་འཛུགས་པའི་སྐབས་གླ་ཕོགས་རྒྱ་སྒོར་5500་ནས་6000་བར་ཡིན་པ་དེ་ད་ལྟ་བར་ཐེངས་གཅིག་ཀྱང་འཕར་སྣོན་བྱས་མེད་པས། ད་ཐེངས་ལྔ་གཅིག་ངལ་རྩོལ་དུས་ཆེན་གྱི་སྐབས་རྒྱ་ནག་རྒྱལ་ཡོངས་སུ་ལྗིད་ཏིག་འཕྲུལ་འཁོར་གྱི་ཁ་ལོ་བ་ཚོས་སོ་སོའི་ས་གནས་སུ་ལས་མཚམས་བཞག་ནས་ངོ་རྒོལ་ལས་འགུལ་སྤེལ་བཞིན་པའི་སྐོར་འགྲེལ་བརྗོད་གནང་འདུག། དེ་ཡང་ཁོང་གིས། 我们冒着这么大的生命危险，在高空高危行业在这做，一直工资涨不上去。那我从业这个行业以来， ཁོང་གིས་རྒྱ་ནག་ནང་དུས་རྒྱུན་ནས་གླ་ཆ་མི་སྤར་བ་འདི་ནི་རྒྱུན་ལྡན་ཞིག་ཡིན་ཡང་། ང་ཚོ་ལྗིད་ཏིག་འཕྲུལ་འཁོར་གྱི་ཁ་ལོ་བ་ཚོའི་ལས་ཀ་ནི་ཉེན་ཁ་ཧ་ཅང་ཆེ་བའི་དམིགས་བསལ་ལས་རིགས་ཤིག་ཡིན་པས། ད་ལྟའི་ང་ཚོའི་གླ་ཕོགས་འདི་ནི་ལུགས་མཐུན་ཞིག་རྩ་བ་ནས་མ་རེད། དེར་བརྟེན་ད་ཆ་མི་མང་གི་ཁོང་ཁྲོ་ཡོངས་སུ་རྒྱས་ནས་ད་ཐེངས་ཀྱི་རྒྱལ་ཡོངས་རང་བཞིན་གྱི་ལས་འགུལ་འདི་བྱུང་བ་ཞིག་ཡིན་སྐོར་བརྗོད་འདུག། ཉེ་བའི་ལོ་ཤས་ནས་བཟུང་རྒྱ་ནག་ནང་གི་ལས་བཟོ་བ་རྣམས་ཀྱིས་རང་ཉིད་ཀྱི་ཁེ་དབང་སྲུང་བྱ་གི་ཆེད་ངོ་རྒོལ་ལས་འགུལ་སྤེལ་བའི་གནས་ཚུལ་རིགས་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། ལས་འགུལ་སྤེལ་ཤུགས་ཡང་ཤུགས་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཡིན་ཞིང་། དེ་ཡང་ལས་ཁུངས་ཨ་མ་ཧོང་ཀོང་ནང་ཡོད་པའི་རྒྱ་ནག་གི་ངལ་རྩོལ་ལས་བཟོ་བའི་བརྡ་འཕྲིན་ཁང་གི་གྲངས་ཐོ་གཞིར་བཟུང་བྱས་པ་ཡིན་ན། རྒྱ་ནག་ནང་ངལ་རྩོལ་བ་ཚོས་ལས་མཚམས་བཞག་ནས་ངོ་རྒོལ་བྱས་པའི་གྲངས་འབོར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་དེ། དེ་སྔ་ཕྱི་ལོ་2011་ལོར་200་མ་ཟིན་ཙམ་ནས་ཕྱི་ལོ་2013་ལོར་1256་ལ་འཕར་ཡོད་པ་དང་། དེ་བཞིན་གོང་ཞུས་ཀྱི་གྲངས་འབོར་དེ་ནི་བརྒྱུད་ལམ་ཁག་ཏུ་ཐོན་པ་གཅིག་པུ་ཡིན་པས། ད་དུང་བརྒྱུད་ལམ་ཁག་ཏུ་ཐོན་མེད་པ་དེ་བས་མང་བ་ཡོད་པས། མདོར་ན་གྲངས་འབོར་དེ་ནི་དངོས་སུ་ངོ་རྒོལ་ལས་འགུལ་སྤེལ་བའི་ཆ་ཤས་ཆུང་ཆུང་ཞིག་ལས་ཟིན་གྱི་མེད་སྐོར་བརྗོད་ཀྱི་ཡོད་པ་རེད་འདུག། ཅེས་དམིགས་བསལ་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། དེ་ནས་བསོད་ནམས་ལྷ་མོ་གིས་ཕྱོགས་སྒྲིག་བྱས་པའི་གི་གསར་འགྱུར་ཁག་ཅིག་ཉན་རོགས་གོ། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་དུ་ཐོན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་རྒྱ་གར་དབུས་གཞུང་གི་བློན་ཆེན་གཞོན་པ་སྐུ་ཞབས་ཤྲི་གི་རི་རཱཇ་སིང་ག་མཆོག་དང་མཇལ་འཕྲད་གནང་ཡོད་འདུག། དེ་ཡང་ཕྱི་ཟླ་5་པའི་ཚེས་1་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་རྒྱ་གར་རྡ་རམ་ས་ལའི་ཉེ་འགྲམ་པ་ལམ་པུར་ཁུལ་དུ་ཡོད་པའི་ཧི་མ་ལ་ཡའི་སྐྱེ་དངོས་ཐོན་ཁུངས་དང་འཕྲུལ་རིག་ལག་རྩལ་ཉམས་ཞིབ་ལྟེ་གནས་ཁང་ནང་རྒྱ་གར་དབུས་གཞུང་གི་བློན་ཆེན་གཞོན་པ་སྐུ་ཞབས་ཤྲི་གི་རི་རཱཇ་སིང་ག་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་སྤྱི་འཐུས་ཚོགས་གཞོན་མཆོག་གིས་ཁོང་ལ་འཚམས་འདྲི་དང་སྦྲགས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་བོད་ནང་རྒྱ་ནག་གཞུང་གི་མཁྲེགས་འཛིན་ཅན་གྱི་སྲིད་བྱུས་མུ་མཐུད་འཛིན་པར་བརྟེན་ནས་བོད་མི་རྣམས་བཟོད་ཐབས་བྲལ་ཏེ་རང་ལུས་མེར་སྲེག་གནང་བའི་སྐོར་དང་། དེ་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁག་ངོ་སྤྲོད་དང་། དམིགས་བསལ་བོད་ཀྱི་གསོ་བ་རིག་པའི་གལ་གནད་སྐོར་སོགས་གསུངས་ཡོད་པ་རེད་འདུག། རྒྱ་གར་དབུས་གཞུང་གི་བློན་ཆེན་གཞོན་པ་སྐུ་ཞབས་ཤྲི་གི་རི་རཱཇ་སིང་ག་མཆོག་གིས་ད་ཐེངས་ཁོང་པ་ལམ་པུར་ཁུལ་དུ་ཕེབས་སྐབས་ལས་དོན་མང་པོ་ཞིག་གི་རྐྱེན་གྱིས་བོད་མི་མང་སྤྱི་འཐུས་ལྷན་ཁང་ལ་ཕེབས་མ་ཐུབ་པར་ཐུགས་ཕམ་དང་འབྲེལ། འབྱུང་འགྱུར་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་དང་སྐུའི་བླ་སྨན་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་མཇལ་འཕྲད་སླད་ཕེབས་རྒྱུ་ཡིན་སྐོར་གསུངས་འདུག་ལ། གཞན་ཡང་ཁོང་གིས་ད་བར་རྒྱ་གར་གཞུང་མང་གཉིས་ཀྱིས་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་ཇི་ལྟར་གནང་གི་ཡོད་མེད་སྐོར་དང་། བྱེ་བྲག་ཏུ་ད་ལྟའི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་དབུ་ཁྲིད་པའི་གཞུང་གིས་བོད་དོན་ཐོག་རྒྱབ་སྐྱོར་གང་འདྲ་གནང་གི་ཡོད་མེད་སོགས་གསུངས་ནས། འབྱུང་འགྱུར་བོད་ཀྱི་རྩ་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་གནང་འདུག། ཡང་རྒྱ་ནག་གི་སྲིད་འཛིན་ཞི་ཡིས་ཆེས་མཐོའི་དཔལ་འབྱོར་སློབ་སྟོན་པས་པེ་ཅིང་དུ་ཕེབས་པའི་ཨ་རིའི་ཚོང་དོན་སྐུ་ཚབ་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། དེ་ཡང་ཕྱི་ཚེས་2་ཉིན་རོའི་ཊར་གསར་འགྱུར་ཁང་གིས་པེ་ཅིང་ནས་གནས་ཚུལ་སྤེལ་བ་ལྟར་ན། འཛམ་གླིང་གི་དཔལ་འབྱོར་རྒྱལ་ཁབ་ཆེ་ཤོས་གཉིས་བར་གྱི་ཚོང་འབྲེལ་རྩོད་གླེང་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཆེས་མཐོའི་དཔལ་འབྱོར་སློབ་སྟོན་པ་སྲིད་བློན་གཞོན་པ་ལིའུ་ཧེ་ཡིས་གཟའ་འཁོར་འདིའི་ནང་པེ་ཅིང་དུ་ཕེབས་པའི་ཨ་རིའི་ཚོང་དོན་སྐུ་ཚབ་དང་ཐུག་འཕྲད་བྱེད་རྒྱུ་ཡིན་སྐོར་རྒྱ་ནག་གཞུང་ཕྱོགས་ནས་རེས་གཟའ་ལྷག་པ་ཉིན་བརྗོད་ཡོད་འདུག། པེ་ཅིང་དུ་ཕེབས་པའི་ཨ་རིའི་གཞུང་གི་ཚོང་དོན་སྐུ་ཚབ་དེའི་ཁོངས་སུ་ཨ་རིའི་ཚོང་དོན་སྐུ་ཚབ་དང་ཨ་རིའི་ནོར་སྲིད་ལྷན་ཁང་གི་འགན་འཛིན། དེ་བཞིན་ཨ་རིའི་ཚོང་འབྲེལ་དྲུང་ཆེ་དང་ཨ་རིའི་ཕོ་བྲང་དཀར་པོའི་ཚོང་དོན་དང་ཐོན་སྐྱེད་ལས་དོན་གྱི་སློབ་སྟོན་པ། གཞན་གསར་དུ་བསྐོ་གཞག་བྱུང་བའི་ཕོ་བྲང་དཀར་པོའི་དཔལ་འབྱོར་ཇུས་འདོན་པ་སོགས་ཁྱོན་མི་གྲངས་བདུན་ལས་གྲུབ་པའི་ཨ་རིའི་ཚོང་དོན་སྐུ་ཚབ་ཚོགས་པ་ཞིག་ནས་ཕྱི་ཟླ་5་པའི་ཚེས་3་ནས་4་ཉིན་གཉིས་ཀྱི་རིང་པེ་ཅིང་དུ་ཕེབས་ནས་རྒྱ་ནག་དང་ལྷན་ཚོང་འབྲེལ་གྲོས་མོལ་གནང་རྒྱུ་ཡིན་པ་རེད་འདུག། དེའི་ཐད་རྒྱ་ནག་གི་ཕྱི་འབྲེལ་མགྲིན་ཚབ་པ་ཧྭ་ཁྲུན་ཡིན་གྱིས་གསར་འགོད་པར་བརྗོད་ན། ཨ་རིས་ལྷག་བསམ་རྣམ་དག་བྱས་ན་ཐེངས་འདིར་གྲོས་མོལ་ལ་བཟང་ཕྱོགས་ཀྱི་གྲུབ་འབྲས་ཐོབ་སྲིད་པ་རེད། འོན་ཀྱང་ད་ལྟ་གནས་སྟངས་རྙོག་པོ་ཡིན་པའི་རྐྱེན་གྱིས་གྲོས་མོལ་ཐེངས་གཅིག་གཅིག་པུས་གནས་སྟངས་ཚང་མ་སེལ་ཐུབ་པ་ཞིག་ཡོང་རྒྱུ་དོན་དངོས་དང་མཐུན་པ་ཞིག་མིན་སྐོར་བརྗོད་ཡོད་འདུག། ཨ་རིའི་ཚོང་དོན་སྐུ་ཚབ་རོ་བྷར་ཊི་ལའེ་ཊན་ཟེར་གྱིས་རེས་གཟའ་མིག་དམར་ཉིན་གསུངས་ན། ཁོང་ནས་ད་ཐེངས་རྒྱ་ནག་གི་དཔལ་འབྱོར་མ་ལག་ལ་འགྱུར་བ་གཏོང་དགོས་པའི་སྐོར་ནས་བཀའ་མོལ་གནང་རྒྱུ་མིན་པ་དང་། ཁོང་གིས་བལྟས་ན་ད་ཐེངས་ཀྱི་གྲོས་མོལ་འདི་ནི་ཨ་རི་དང་རྒྱ་ནག་བར་གྱི་ཚོང་དོན་ཁྱད་པར་ཆེན་པོ་ཡོད་པ་དེར་དོ་དམ་གྱི་ཆེད་སློབ་སྦྱོང་བྱེད་པའི་བརྒྱུད་རིམ་རིང་པོ་ཞིག་འགོ་བཙུགས་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་འདུག། ཡང་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡིས་བྱང་ཀོ་རི་ཡའི་ནང་འབྱོར་ནས་ཉིན་གཉིས་རིང་གི་གཟིགས་སྐོར་འགོ་འཛུགས་བྱས་ཡོད་པ་རེད་འདུག། རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡིས་རེས་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་རྒྱལ་ས་ཕིང་ཡང་དུ་འབྱོར་ནས། ཕྱི་ཚེས་2་ནས་3་བར་ཡུལ་དེའི་ནང་གཟིགས་སྐོར་འགོ་འཛུགས་བྱས་ཡོད་པ་དང་། འདི་ནི་ལོ་འདིའི་ནང་རྒྱ་ནག་གི་གནས་རིམ་མཐོ་ཤོས་ཀྱི་ཕྱི་སྲིད་བློན་ཆེན་ཞིག་བྱང་ཀོ་རི་ཡར་ཕེབས་པ་ཐོག་མ་དེ་ཡིན་ཞིང་། ཁོང་ཕིང་ཡང་གི་གནམ་ཐང་དུ་སླེབས་མ་ཐག་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་རི་ཁེལ་སུང་དང་དཔོན་རིགས་གཞན་དག་བཅས་ནས་ཕེབས་བསུ་བྱས་ཡོད་པ་རེད་ལ། དེ་བཞིན་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་རི་ཡོང་ཧོ་དང་ཐུག་འཕྲད་བྱས་ཡོད་པ་རེད་འདུག། ཟླ་བ་སྔོན་མར་བྱང་ཀོ་རི་ཡའི་དབུ་ཁྲིད་ཁིམ་ཇོང་ཨུན་གྱིས་རྒྱ་ནག་ནང་གསང་བའི་གཟིགས་སྐོར་བྱས་ནས་པེ་ཅིང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱས་པའི་སྐབས་སུ། རྒྱལ་ཁབ་གཉིས་ཀྱི་ཕྱི་སྲིད་བློན་ཆེན་ཀྱང་ཐུག་འཕྲད་བྱས་ཡོད་པ་རེད་འདུག། གནད་དོན་དབྱེ་ཞིབ་ཚོས་བརྗོད་ན། ད་ཐེངས་བྱང་ཀོ་རི་ཡའི་གནད་དོན་ལ་གློ་བུར་དུ་འགྱུར་བ་ཐེབས་ཏེ། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ལོ་རྒྱུས་རང་བཞིན་ལྡན་པའི་ཐུག་འཕྲད་བྱས་ཡོད་པ་མ་ཟད། མི་འགྱངས་བར་བྱང་ཀོ་རི་ཡ་དང་ཨ་རིའི་སྲིད་འཛིན་བར་ཐུག་འཕྲད་གནང་འཆར་ཡོད་པ་ལྟར། ཨ་རི་དང་བྱང་ཀོ་རི་ཡའི་ཛ་དྲག་གི་འབྲེལ་ལམ་དེ་ཞི་འཇམ་དུ་འགྲོ་སྲིད་པའི་གནད་དོན་ཞིག་ཡོང་བཞིན་པའི་སྐབས་འདིར། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡི་ནས་བྱང་ཀོ་རི་ཡའི་ནང་གཟིགས་སྐོར་བྱས་ཏེ། རྒྱ་ནག་གིས་རང་ཉིད་ཀོ་རི་ཡའི་ཕྱེད་གླིང་གི་གྲོས་མོལ་ལས་དོན་ནང་མཉམ་ཞུགས་བྱས་པ་ལས་ཟུར་ཕུད་བྱས་པར་སེམས་ཁྲལ་བྱེད་བཞིན་ཡོད་སྐོར་བརྗོད་ཡོད་པ་རེད་འདུག། དེ་ནས་ད་རིང་ང་ཚོ་སྐབས་དོན་གླེང་མོལ་གྱི་ལེ་ཚན་ནང་རྒྱ་ནག་གིས་ཨ་རི་ཚུད་པའི་གི་རྒྱལ་ཁབ་59་ཡི་མི་སེར་ཚོར་ཧའེ་ནན་ཞིང་ཆེན་ནང་ལ་ཐོངས་མཆན་འམ་བི་ཟ་མི་དགོས་པའི་གི་ཐོག་ནས་ཉིན་གྲངས་30་གི་རིང་ལ་བསྡད་ཆོག་པའི་གི་གསལ་བསྒྲགས་བྱས་ཡོད་པ་སྐོར་ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པ་དེ་ཉན་རོགས་ཞུ། སྐབས་དོན་གླེང་མོལ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཟླ་འདིའི་ཕྱི་ཚེས་11་ཉིན་རྒྱ་ནག་ཕྱི་མི་གཞིས་སྤོ་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་བ་ལྟར་ན། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་གཏན་འབེབས་ཐག་གཅོད་གནང་བ་ལྟར། ཕྱི་མི་གཞིས་སྤོ་ལས་ཁུངས་ཀྱིས་ཧའེ་ནན་ཞིང་ཆེན་ནང་རྒྱལ་ཁབ་59་གི་མི་སེར་ཚོ་ཐོངས་མཆན་བི་ཟ་མི་དགོས་པ་གི་ཐོག་ནས་ཡུལ་སྐོར་སྤྲོ་འཆམ་ཡོང་ཆོག་པའི་གི་སྲིད་ཇུས་དེ་ལག་བསྟར་གནང་རྒྱུ་ཡིན་ཞིང་། དེ་ནི་ཕྱི་ལོ་2018་ལོའི་ཟླ་5་པ་གི་ཚེས་1་ཉིན་ནས་དངོས་སུ་འགོ་འཛུགས་ལག་བསྟར་གནང་རྒྱུ་རེད་ཅེས་བརྗོད་འདུག། ཡང་རྒྱ་ནག་གཞུང་འབྲེལ་གསར་ཁང་ཀྲུང་ཤིན་དྲ་བའི་གི་ཐོག་དེའི་སྐོར་གནས་ཚུལ་སྤེལ་བ་གི་ནང་། ཡུལ་སྐོར་བ་ཚོ་སོ་སོ་གི་རྒྱལ་ཁབ་ཀྱི་ཕྱི་སྐྱོད་ལག་ཁྱེར་ཁུར་ནས་ཧའེ་ནན་ནང་ཡུལ་སྐོར་ཡོང་དུས། ཧའེ་ནན་ནང་དུ་ཁྱེད་ཚོ་ནང་གི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱི་སྣེ་ལེན་ཐོག་ཧའེ་ནན་ཕྱི་ཚོང་སྒོ་འབྱེད་ལས་ཁུངས་ནས་ཐོངས་མཆན་བི་ཟ་མི་དགོས་པར་ནང་དུ་འཛུལ་ཆོག་པའི་ཆོག་མཆན་ཞུས་ཏེ། ཧའེ་ནན་ཞིང་ཆེན་མངའ་ཁོངས་ནང་ཉིན་གྲངས་30་བསྡད་ཆོག་གི་ཡོད་པ་རེད་ཅེས་བཀོད་འདུག། བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་ལགས་ལ་འདི་གི་སྐོར་གཟིགས་ཚུལ་ཅི་ཡོད་བཀའ་འདྲི་ཞུས་དུས་ཁོང་གིས་གསུངས་དོན་དུ། ད་ལོ་འདི་གི་ཟླ་བ་5་པ་གི་ ཚེས་པ་1་ནས་བོད་རྒྱལ་ཁབ་56་ཧ་གི་ད་མི་སྒེར་བ། དེ་གི་ཡང་འདི་ཧ་གི་ད་ཧ་གི་འདི་སོ་སོ་གི་པ་སི་པོར་ཊི་དེ་ཀར་ཨ་ནི་འདི་གཙོ་བོ་དེ་དེ་ད་ཕྱི་རྒྱལ་གི་རྒྱ་ནག་གི་གཞུང་ཚབ་ཁང་ནས་མཐོང་མཆན་ཞིག་མ་དགོས་པ་རེད། ཡིན་ནའང་གཙོ་བོ་དེ་ཧེ་ནན་ས་ཁུལ་གི་ཁུར་གི་ཡུལ་སྐོར་སྤྲོ་འཆམ་གི་ལས་ཁུངས་ཅིག་འདུག་བ། དེའི་ནང་ལ་ངེས་པར་དུ་བརྒྱུད་དགོས་གི་འདུག་འདི་འདྲ་ད་ཡུལ་སྐོར་སྤྲོ་འཆམ་གི་ལས་ཁུངས་དེ་བརྒྱུད་ན་ད་གཞི་ནས་འདྲ་ངི་ད་དེའི་ནང་ལ་ཡོང་ཆོག་མིན་དང་དེ་ནས་ཡུལ་སྐོར་ག་འདྲ་ཅིག་བྱས་ནས་བྱེད་དགོས་གི་ཡོད་མིན་འདི་ད་དེ་འདྲ་ཐག་གཅོད་ཡ་ཅིག་རེད། གནས་ཚུལ་འདི་གི་སྐོར་ཧའེ་ནན་ཞིང་ཆེན་ནང་དུ་རྟེན་གཞི་བྱས་པ་གི་ཧའེ་ནན་ཡུལ་སྐོར་སྤྲོ་འཆམ་ཁེ་གཉེར་ཁང་ཁག་ཅིག་ལ་སྣེ་ལེན་ཞུ་ཚུལ་སོགས་ཀྱི་ཐད་བཀའ་འདྲི་ཞུས་དུས། ཡུལ་སྐོར་སྤྲོ་འཆམ་ཁེ་གཉེར་ཁང་བཅས་ཀྱི་འབྲེལ་མཐུད་པ་བཅས་ཀྱིས་གསུངས་དོན་དུ། 那像你登记到海南的时候，就海南的政府本来它有个交接的嘛，那海南政府你的手续它就不需要直接免签，但是免签了，他也会盖个章的，盖个那个什么那个入境的那个章，所以你的护照还是必须要的。 དེ་སྔ་ཧའེ་ནན་ནང་འགྲོ་ཆོག་པའི་རྒྱལ་ཁབ་ཁག་ཅིག་གི་ཡུལ་མི་དེ་ཚོ་ཧའེ་ནན་ནང་ཡོང་སྐབས་ཡུལ་མི་ཚོ་གཙོ་བོ་སོ་སོ་གི་རྒྱལ་ཁབ་ཀྱི་ཕྱི་སྐྱོད་ལག་ཁྱེར་རམ་པ་སི་པོར་ཊི་འཁྱེར་བ་དང་། ཁོང་ཚོ་ཧའེ་ནན་ནང་ཡར་འཛུལ་ཡོང་སྐབས་ཧའེ་ནན་གཞུང་གི་སྤྱི་ཚོགས་སྒོ་འབྱེད་དོ་དམ་ལས་ཁུངས་ལ་ཕྱི་སྐྱོད་ལག་ཁྱེར་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་ཀྱིས་ཧའེ་ནན་ནང་འཛུལ་ཆོག་པའི་ཐེལ་ཙེ་རག་དགོས་ཀྱི་འདུག་ཅེས་ངོ་སྤྲོད་བྱས་པ་རེད། ཡང་ཁོང་གིས། 那这个免签的具体政策，59个国家，怎么免签来海南岛，这个暂时还没有。 ད་རེས་རྒྱལ་ཁབ་59གི་ཡུལ་མི་ཚོ་ཧའེ་ནན་ནང་ཡོང་ཆོག་ཚུལ་ཐད་ལ་གོང་རིམ་གྱི་སྲིད་ཇུས་ཏག་ཏག་གང་འདྲ་ཞིག་དངོས་སུ་ལག་བསྟར་བྱེད་ཀྱི་ཡོད་མེད་ད་ལྟ་གི་ཆར་ད་དུང་གསལ་ཁ་ཆགས་མེད་ཅེས་མུ་མཐུད་དུ་ངོ་སྤྲོད་གནང་སོང་། དེ་མིན་ཡང་ཡུལ་སྐོར་སྤྲོ་འཆམ་སྣེ་ལེན་ཁང་གཞན་ཞིག་གི་འབྲེལ་མཐུད་པ་བཅས་ཀྱིས་ངོ་སྤྲོད་གནང་ན། 以前我们接国外的是走这个流程，必须要提前提供名单，后呢向海南的有关部门去提前申请。以前是有，以前是这样的。那么呢，你现在这个实行落地签就不需要了。 དེ་སྔ་ཕྱི་རྒྱལ་གྱི་ཡུལ་མི་ཚོ་ཧའེ་ནན་ནང་མ་ཡོང་གོང་དུ་སོ་སོ་གི་མིང་དང་འབྲེལ་བའི་གནས་ཚུལ་ཧའེ་ནན་སྤྱི་ཚོགས་སྒོ་འབྱེད་ལས་ཁུངས་ལ་སྔོན་ནས་ཕུལ་ནས་ནང་འཛུལ་ཆོག་མེད་ཆོག་མཆན་ཞུ་དགོས་པ་རེད། ཡིན་ནའང་གཞུང་གིས་ཐོངས་མཆན་བི་ཟ་མི་དགོས་པ་གི་སྲིད་ཇུས་ལག་བསྟར་བྱས་ནས་བཟུང་ད་ལྟ་གི་ཆར་གོ་རིམ་འདི་འདྲ་ཁག་པོ་ཞིག་བརྒྱུད་དགོས་ཀྱི་མི་འདུག་ཅེས་ངོ་སྤྲོད་བྱས་སོང་། ས་གནས་ཀྱི་ཡུལ་སྐོར་སྤྲོ་འཆམ་སྣེ་ལེན་ཁང་ཁག་གིས་ད་རེས་རྒྱ་ནག་གཞུང་གིས་གསར་དུ་བཏོན་པའི་སྲིད་ཇུས་དེ་དངོས་སུ་ལག་བསྟར་གང་འདྲ་བྱས་མེད་གསལ་ཁ་ཞུ་ཐུབ་ཀྱི་མེད་ཀྱང་། དེ་སྔ་རྒྱལ་ཁབ་ཁག་ཅིག་གི་ཡུལ་མི་ཚོ་ཧའེ་ནན་ནང་བི་ཟ་ཐོངས་མཆན་མི་དགོས་པ་གི་ཐོག་ནས་འགྲོ་ཆོག་པའི་སྲིད་ཇུས་ལ་བལྟས་ན། ཡུལ་སྐོར་བ་ཚོས་ཧའེ་ནན་དུ་སླེབས་མཚམས་ཧའེ་ནན་གྱི་འབྲེལ་གཞུང་ལས་ཁུངས་ལ་སོ་སོ་གི་པ་སི་པོར་ཊི་ཕྱི་སྐྱོད་ལག་ཁྱེར་བསྟན་ཏེ་ཐོ་འགོད་ཀྱིས་ནང་དུ་འཛུལ་ཞུགས་ཆོག་པའི་ཆོག་མཆན་རག་དགོས་ཀྱི་ཡོད་པ་གཏན་འཁེལ་བ་རེད། དེ་བཞིན་ཡང་ཧའེ་ནན་ཞིང་ཆེན་གྱི་འགོ་དཔོན་ཧྲེན་ཞའོ་མིང་ཟེར་བ་དེ་གིས་གོང་ཞུས་འདིའི་སྐོར་ཧའེ་ནན་ཞིང་ཆེན་གྱི་མི་དམངས་སྲིད་གཞུང་ལ་བཀའ་རྒྱ་གཏོང་བ་ཞིག་རྒྱ་ནག་ནན་གོ་ཏུའུ་ཧྲི་གསར་ཁང་གིས་ཕྱི་ཚེས་20ཉིན་གནས་ཚུལ་སྤེལ་བ་ལྟར་ན། ཧའེ་ནན་ནང་ཆེད་འཛུགས་གནང་བའི་ཡུལ་སྐོར་སྤྲོ་འཆམ་སྣེ་ལེན་ཁང་གིས་ཧའེ་ནན་ནང་ཕྱི་ཚེས་24གོང་འཛུལ་ཡོང་མཁན་གྱི་ཡུལ་སྐོར་བ་གི་གནས་ཚུལ་ཡར་ཞུ་མཁོ་སྤྲོད་དགོས་པའི་འགན་ལེན་འཁུར་དགོས་ཞེས་འགོ་བརྗོད་དུ་འཁོད་པའི་བཀའ་རྒྱ་དེ་གི་ནང་། ཁོང་གིས་ཡུལ་སྐོར་སྤྲོ་འཆམ་སྣེ་ལེན་ཁང་གིས་གལ་སྲིད་ཡུལ་སྐོར་བ་གི་ཁྲོད་ས་གནས་གཞན་དུ་འགྲོ་ཆོག་པའི་ཆོག་མཆན་རག་མེད་མཁན་ཧའེ་ནན་ལས་བརྒལ་མཁན་དང་། ཡང་ན་ཧའེ་ནན་ནང་བསྡད་ཆོག་པའི་དུས་ཚོད་བརྒལ་ཟིན་མཁན་སོགས་ཀྱི་རིགས་ཕྱི་ཚེས་2གི་ནང་ཚུད་ཉེན་རྟོག་ལས་ཁུངས་ལ་གནས་ཚུལ་ངེས་པར་དུ་ཡར་ཞུ་བྱེད་དགོས་པ་དང་། གལ་སྲིད་དེ་ལྟར་མ་བྱས་ཚེ་ཡུལ་སྐོར་སྣེ་ལེན་ཁང་དེ་དག་ལ་ཉེས་ཆད་3000ནས་ཁྲི་3མན་ཆད་བཅད་ཀྱིན་པ་དང་། གལ་སྲིད་གནས་སྟངས་སྡུག་པོ་ཡོད་ཚེ་ཚོང་གཉེར་ཆོག་པའི་ཡིག་ཆ་ཕྱིར་བསྡུ་བྱ་རྒྱུ་ཡིན་ཞེས་བཀོད་པ་རེད། རྒྱ་ནག་གཞུང་གིས་ཕྱི་མི་གཞིས་སྤོ་ལས་ཁུངས་ཀྱིས་གོང་ཞུས་རྒྱལ་ཁབ་59གི་ཡུལ་མི་ཚོ་ཧའེ་ནན་ནང་ཡོང་ཆོག་པའི་ཐོངས་མཆན་བི་ཟ་མི་དགོས་པ་གི་གསལ་བསྒྲགས་དེ་གི་ནང་དུའང་མུ་མཐུད་དུ། ཕྱི་རྒྱལ་བ་ཚོ་ཐོངས་མཆན་བི་ཟ་མི་དགོས་པའི་ཐོག་ནས་ཧའེ་ནན་ནང་གནས་སྡོད་བྱེད་པའི་སྐབས་རྒྱ་ནག་གི་ཁྲིམས་ལུགས་སྒྲིག་གཞི་ལྟར་བརྩི་སྲུང་ངེས་པར་དུ་བྱེད་དགོས་པ་དང་། བསྡད་ཆོག་པའི་མངའ་ཁོངས་ས་ཁོངས་དང་། ཡང་ན་བསྡད་ཆོག་པའི་དུས་བཀག་དུས་ཚོད་ལས་འགལ་མི་ཆོག་པ་དང་། མགྲོན་ཁང་ནང་བསྡད་མཁན་ཚོ་ངེས་པར་དུ་མགྲོན་ཁང་བརྒྱུད་དེ་གི་ནང་བསྡད་ཆོག་པའི་ཡིག་ཆ་ཐོ་འགོད་དགོས་པ་དང་། མགྲོན་ཁང་ནང་མི་བསྡད་མཁན་དེ་མིན་གནས་སྡོད་བྱེད་མཁན་ཚོ་སོ་སོ་ཡང་ན་ཁང་པ་བདག་པོ་དེ་གིས་ཕྱི་ཚེས་24གི་ནང་ཚུད་ས་གནས་དེ་གི་ཉེན་རྟོག་དོ་དམ་ལས་ཁུངས་ཡང་ན་ཕྱི་རྒྱལ་ཡུལ་མི་གི་ཞབས་ཞུ་འབབ་ཚིགས་ཞེས་པ་སོགས་ཀྱི་བརྒྱུད་ནས་ཡིག་ཆ་ཐོ་འགོད་བྱེད་དགོས་ཞེས་དགོས་འདུན་བཏོན་འདུག། གསལ་བསྒྲགས་དེ་གི་ནང་གལ་སྲིད་བསྡད་ཆོག་པའི་ས་མཚམས་ཡང་ན་དུས་བཀག་འགལ་བ་དང་མ་ཟད་ཁྲིམས་ལྟར་བསྡད་ཆོག་པའི་ཡིག་ཆ་ཐོ་འགོད་མེད་མཁན་ཚོ་རྫོང་རིམ་པ་གོང་གི་ཉེན་རྟོག་འབྲེལ་ཡོད་ལས་ཁུངས་དང་ཡང་ན་ཕྱི་མི་ཞིབ་བཤེར་འབྲེལ་ཡོད་ལས་ཁུངས་བཅས་ཀྱིས་ རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་མི་དོ་དམ་སྒྲིག་གཞི་གི་ལྟར་ཁྲིམས་ཀྱི་ཉེས་ཆད་གཅོད་རྒྱུ་རེད་ཅེས་བཀོད་འདུག་ཧའེ་ནན་ནང་ཡུལ་སྐོར་དུ་ཡོང་བར་རྒྱ་ནག་གཞུང་གི་ཐོངས་མཆན་བི་ས་མི་དགོས་པ་གི་སྲིད་ཇུས་དེ་ལག་བསྟར་གནང་ཡུལ་རྒྱལ་ཁབ་ཁག་གི་ནང་ཨ་རི་དང་དབྱིན་ཇི། ཁ་ན་ཌ་དང་ཉི་ཧོང་། དེ་བཞིན་ཡུ་རོབ་ཁུལ་གྱི་རྒྱལ་ཁབ་དང་ཨེ་ཤི་ཡ་གི་རྒྱལ་ཁབ་ཧྥི་ལི་པིན་སི་གཙོས་བརྩིས་པ་བཅས་རྒྱལ་ཁབ་ཁག་59ཚུད་ཡོད་པ་དང་། ཡིན་ནའང་དེ་གི་ནང་མ་ཚུད་པ་གི་རྒྱལ་ཁབ་ཁག་ནི་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ཁག་དང་རྒྱ་གར། དེ་བཞིན་དཀྱིལ་ཤར་རྒྱལ་ཁབ་ཁག་དང་ལྷོ་ཤར་ཨེ་ཤི་ཡ་གི་མནའ་འབྲེལ་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་གསུམ་སྟེ་ཝེད་ནམ་དང་ལའོ་སི། ཁམ་བོ་ཌི་ཡ་བཅས་ཡིན་པ་རེད། བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་ལགས་ཀྱིས། རྒྱ་ནག་གཞུང་གིས་ཧའེ་ནན་ནང་རྒྱལ་ཁབ་59གི་ཡུལ་མི་ཚོར་ཐོངས་མཆན་བི་ས་མི་དགོས་པ་གི་སྲིད་ཇུས་ལག་བསྟར་བྱས་ནའང་ཡུལ་སྐོར་སྤྲོ་འཆམ་བརྒྱུད་དེ་འབྲེལ་ཡོད་ལས་ཁུངས་ལ་གནས་ཚུལ་མཁོ་སྤྲོད་དགོས་པ་སོགས་ཀྱི་དམ་པོ་འཛིན་པ་དེ། ཕྱི་རོལ་གྱི་དོན་སྙིང་བ་དང་རྒྱ་ནག་གཞུང་གི་ལྟ་བ་ཐ་དད་ཅན་སོགས་ཡོང་མི་ཆོག་པ་བཟོ་ཐབས་ཡིན་པ་གསལ་པོ་རེད་ཅེས་མུ་མཐུད་དུ་དགོངས་ཚུལ་འདི་ལྟར་གསུངས་སོང་། ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཕན་ཚུན་གྱི་བར་ལོགས་ལ་ཐོངས་མཆན་མ་བྱས་ཤར་རྒྱག་གནམ་གྲུ་བསྡད་ནས་ཨ་ནི་གནམ་གྲུ་ཐང་ང་བབས་བཏང་ན་གཞི་ནས་ནི་འདི་ཐོངས་མཆན་རག་གི་ཡོད་ཡ་ཨེ་འདྲ་ཞིག་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་འདི་ད་འདི་དཔེ་གཙོ་བོ་དེ་སུ་སུ་འགོག་གི་ཡོད་པ་རེད་ན་འདི་ད་རྒྱ་ནག་གི་ནག་གི་ཕྱི་ལོགས་ན་ཟླ་བོ་ནོ་གི་འདི་དམངས་གཙོ་དོན་གཉེར་བ་དང་ཨ་ནི་འདི་སྒེར་གྱི་བསམ་བློ་འོ་འདི་འདོན་མཁན་ཨ་ནི་འདི་ད་ཅིག་རྒྱ་ནག་གཞུང་དང་ཆབ་སྲིད་ཀྱི་ལྟ་སྤྱོད་མི་མཐུན་པ་འདི་ཕ་ཡུལ་ལ་ལོག་ཆོག་གི་མེད་པ་ཁོང་ཚོ་དང་ཨ་ནི་ང་ཚོ་བོད་པ་གི་ནང་ནས་འདི་ཡང་མི་མང་པོ་ཅིག་འདི་སོ་སོ་གི་ཕ་མ་དང་ནང་ལ་ལོག་ཆོག་གི་མེད་པ་མི་འདི་དག་ཕལ་ཆེར་འགོག་ཡ་གི་འདི་ད་ཐབས་ལམ་ཅིག་མི་འགྲོ་འདི་བསམ་གི་འདུག་སྟེ། རྒྱ་ནག་གཞུང་གི་ཕྱོགས་ནས་ད་རེས་ཀྱི་སྲིད་ཇུས་ལག་བསྟར་དེའི་གཙོ་བོ་ཧའེ་ནན་མཚོ་ཡོངས་ཀྱི་ཐོག་ནས་བཅོས་སྒྱུར་དང་སྒོ་འབྱེད་གཏིང་ཟབ་ཏུ་བཏང་སྟེ། ཧའེ་ནན་ཡུལ་སྐོར་གྱི་ལས་དོན་ལ་འཕེལ་རྒྱས་འགྲོ་ཆེད་དང་མ་ཟད་ཧའེ་ནན་ཡུལ་སྐོར་གྱི་ལས་གཞི་དེ་རྒྱལ་སྤྱི་གི་ཐོག་ནས་ཡོངས་གྲགས་བཟོ་ཆེད་ཡིན་པ་བརྗོད་པ་རེད། ཧའེ་ནན་ཞིང་ཆེན་དེ་ཚོང་གི་ལྟེ་གནས་ཤིག་ཡིན་དུས་བོད་གཙོས་པའི་རྒྱ་ནག་ནང་ཁུལ་གྱི་ཡུལ་མི་ཚོ་ཐད་ཀར་ཧའེ་ནན་ནང་དུ་ཡིག་ཆ་གང་ཡང་མི་དགོས་པ་གི་ཐོག་ནས་འགྲོ་ཆོག་གི་ཡོད་པ་རེད། དེ་རིང་གི་ལེ་ཚན་འདི་ཕྱོགས་སྒྲིག་བྱས་སྙན་སྒྲོན་ཞུ་མི་ང་ཆུ་ཆེན། གསན་མཁན་རྣམ་པ་ཚོ་ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཨ་ནི་ད་རིང་གི་ལས་རིམ་གཙོ་སྐྱོང་བ་ང་བློ་བཟང་ཆོས་འཕེལ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།